བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་བི་ལོག། ཨ་མ་བསྟན་བཟང་ག་པར་འགྲོ་བསྡད་ཡོད་ལབ་ན་རྡ་རམ་ས་ལ་འགྲོ་བསྡད་ཡོད། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ད་ལྟ་ང་ག་པར་སླེབས་བསྡད་ཡོད་ལབ་ན་ར། ཨ་ནི་ག་རེ་ཟ། ཊེག་སི་གཡར་ནས་འགྲོ་བསྡད་ཡོད་བ། ང་ག་རེ་ཟེར་ན་ཆུ་ཚོད་8པ་ལ་རྗེས་ཟིན་པ་བྱེད་ལབ་སོང་། ཨ་ནི་བཱས་ནང་འགྲོ་ན་ནི་རྗེས་ཟིན་མེད་ཁོ་ར་མི་འདུག་ར། བྱས་ཙང་ང་མོ་ཊ་གཡར་ནས་འགྲོ་བསྡད་ཡོད། སྒེར་པ་མོ་ཊ། ཨ་ནི་ད་ལྟ་དེ་གོ་པལ་པུར་གྱི་ཤིང་ནགས་དེ་ལ་ཇ་འཐུང་ས་ཅིག་ཡོད་རེད། དེ་ལ་ཇ་འཐུང་ག་སླེབས་བསྡད་ཡོད། ད་ང་དེ་རིང་སྐད་ཆ་བཤད་ལ་ཡ་ཡོད་དཀའ་ལས་འདུག་གང་ཡིན་ལབ་ན་ངས་དེ། ལ་ལྕེ་ལེ་རྩེ་ཁོ་ར་ལ་རྨ་ཐོན་ཤག་ད་ང་ཁ་ལ་ངས་ལ་ས་ངོ་མ་ནས་ཁ་ལ་རྨ་ཐོན་ཡ་ཡོད་དགའ་བོ་རེད། གང་ཞིག་ག་རེ་དགའ་དྲན་ནས་གང་ཞིག་ག་རེ་བྱེད་དགའ་བོ་མེད་ཨ་མ་ས། འདི་ག་ལ་ང་ཀོན་སི་ཊི་པེ་ཤན་གྱི་དཀའ་ལས་དཔེ་ཡོད་བ། ཆབ་གསང་མི་ཁ་ཤས་ལ་འདུག་ཉིན་མོ་རྟག་པར་ཆབ་གསང་བབས་པའི་འདུག་ཞོགས་ཀས་ཅིག་དང་དགོང་དག་ཅིག་སྔ་དགོང་གཉིས་ཀ་ཆབ་གསང་བཏང་ཡ་དེ་འདུག་དཀོན་མཆོག་ག་འདྲ་རེད་ཡིན་ད་ས་རེད་ཅག་ང་རང་ལ་འདི་འདྲ་ཡོད་མ་རེད་བ། ང་རང་ཡང་བདུན་ཕྲག་གཅིག་ལ་ཐེངས་མ་གཉིས་གསུམ་བཟོས་ཁུར་མ་གཏོགས་ཨིན་ཅི་མེད་རེད། འོ་འདི་ཡིན་ས་ར་གང་ཤོག་ད་ངོ་མ་སློབ་གྲྭ་ནས་འདྲེ་འགྲོ་གི་ད་འདི་ད་ལྕེ་ལེ་རྩེ་ཁོ་ར་རྨ་ཐོན་ཤག་ད་ང་ད་ལྟ་ཇ་ཤིང་འདི་པ་ར་དེ་ལ་སླེབས་དུས་ཁྱེད་རང་ཚོར་སྟོན་འགྲོ་སོང་། ཡ་ཡ། ཨ་ནི་ངས་སྟོན་གི་སྟོན་གི་ཆོག་ག་ང་རྡ་རམ་ས་ལ་ལ་ག་རེ་ག་རེ་བྱེད་ཀྱི་ཡོད། ཨ་ནི་ང་རྡ་རམ་ས་ལ་སུ་སུ་ཐུག་འདུག་ལ། ད་ངའི་མོ་ཊ་འདི་འདི་བྱེད་པ་ཧ་ཡར་བྱེད་པ་ད་དེ། ཇ་གི་སི་པོཊ་དེ་འདི་རེད། ཡག་པོ་དཔེ་ཇ་ཞིམ་པོ་དཔེ་ད་བོད་པ་སུ་ཡིན་ནའི་ད་དོ་ལ་དགའ་ཨ་ནི་འདི་གི་ཨོ་པོ་ཛིཊ་ཁོ་ར་ལ་འདི་འདུག་ཕ་གི་པིང་ཀུ་པི་ཛ་པོའིན་ཊི་ལབ་ཤག་ད་པི་ཛ་ཡ་ཡོད་ཞིམ་པོ་རེད། པི་ཛ་ཡ་ཡོད་ཞིམ་པོ། ཇ་ཡ་ཡོད་ཞིམ་པོ་རེད། ये चाय पत्ती दीदी, ये वाला पीछे जो है ना घास, घास जो पीछे वो है ना, अभी चाय का वो, उसका चाय पत्ती, ये वाला चाय पत्ती है। ये काला वाला। ये वाला दे, चाय पत्ती धीरे दे। ཁོང་ཚོ་ལ་འདི་བཙོང་ཡོད། कितना का बेचते? 300 रुपये। क्या आधा किलो? आधा किलो 300 रुपये बेचते चाय पत्ती। एक नमक वाला है। कौन? अंदर रखा, 150 रुपए का। नमक का चाय? वो क्या, वो पत्ती डाल के नमक हो जाते? आप पीते ना नमकीन। अच्छा, अच्छा, जी। अच्छा, अच्छा, ཆབ་གསང་བཙོང་ཡོད། वो भी इसी का बनते हैं? इसी का, वो 150 रुपए का। अच्छा। वो आधा किलो 150 का। अच्छा, ཆབ་གསང་བཙོང་ཡོད། दिखाओ तो, मैं दिखाएगा इसमें वीडियो में है ना। फिर आते जाते वाला आपको लेगा। ང་ཆ་པོ་ཇ་ཞེ་དྲག་འཐུང་ཡ་དགའ་པོ་མེད། ང་ད་ཉེ་མེད་ད་ཡ། ཨ་མ་ཇ་པ་དེ་དཔེ་མང་པོ་འདུག་ཡེ། आधा किलो ཆབ་གསང་ཡེ། हाँ, 150। དེ། ཆབ་གསང་རེད་ཟེར་དེ་སྒོར་མོ་150། དེ་ཡག་པོ་བཙོང་ཡ་འདུག་ད། अच्छा। ये सब तो मैं बहुत लेके जाता आपका आदमी। अच्छा। དེ་ཆབ་གསང་ལ་ཆབ་གསང་ཇ་པ་ཏི། སྒོར་མོ་150་ལ་ཟེར། འདི་ཚོ་འདི་ཆུང་བ་འདི་ཚོ་ཇ་མངར་མོ་ये चाय पत्ती है ना। འདི་मीठा चाय का ཅིག་དེ་ནི་བཙོང་ཡ་འདུག་ད་ལོ། ཁྱེད་ཚོ་ཡང་མ་འགྲོ་དུས། अच्छा है ये तो है ना। ये ཆབ་གསང་। नमक वाला चाय पीता है ना। हाँ। गुरु बहुत लेके जाता है, दीदी बहुत लेके जाता है। तो मेरे को दो पैकेट दो तो। ये वाला? हाँ, चाय पत्ती। ཡ་ད་ཇ་བོད་ཇ་འདི་གཉིས་ཉོ་བཞག་ར། སྤུན་ཀྱག་དེ་ལ་རྔན་པ་སྤྲད། སུ་དྲག་ཤོས་ཐུག་ད་འོ་དེ་ལ་སྤྲད་ད་ལོ། གཉིས་ཉོས་ད་བ་ཇ་འཁྲུག་ས་ད་ཞེ་པ། གཉིས་ཉོས་ནས་ཁྱེར་འགྲོ་ར། ཨ་ནི་སུ་ཐུག་ད་འོ་དེ་ལ་སྤྲད་ཇོ། ཇ་པ་ཏི་གཉིས་ཕ་གི་གཉིས་ཉོ། ཆབ་གསང་དེ་ཉོས་ནས་ཡག་ས་ཆ་ཆ་ཆ་ལ། ང་ལྕེ་ལེ་རྩེ་དེ་ཡོད་ཚག་དེ་ཡོད་དཀོན་མཆོག་གསུམ་དེ། ད་ལྟོ་མེད་འགྲོ་ད་འདི་འདྲའི་ཀུ་རེ་ཡོད་ན་བསྐུར་ཞུ་ལོ་ཕྱི་གི་དོ་ནི་ཡ། ཨ་མ་དེ་ས་ལ་མལ་ཊི་བི་ཊ་མིན་དགོས་འདུག་ད་ཨ་མ་དེ་ས། ཨ་མ་ཇ་ད་དངོས་གནས་ཁོ་རང་ཞིམ་པོ་རེད་འདུག་ཡ། རྗེས་ལ་དེ་ཁོ་ཚོ་ཇ་པ་ཏི་དེ་ཉོས་ནས་འཁྱེར་དགོས་ས་རེད། མ་ཤོར་འགྲོ་དུས། ད་ལྟ་ང་ཇ་པ་ཏི་འཁྱེར་མེད། ཆབ་གསང་གཉིས་པ་འདྲ་འཁྱེར་ཡིན་པ། ཡེ་དོ་དེ་དེ་ན། ཆབ་གསང་གཉིས་དེ་कम करो ना। कम नहीं होते। तो हम देखो, हमारे को कमीशन देता है आंटी। कम करो, कम करो, फिर ये सब लेगा यहाँ पर, वीडियो बना रहा है, यूट्यूब में पूरा आएगा आपका। ये देखो, दुकान पूरा दिखाया मैंने। कितना में देगा, बोलो? 140में 10 10ML के लेस होगा। ठीक है। སྒོར་མོ་10་ཆགས་ཏེ། 140ལ་བཏང་གི་འདུག་དེ་དེ་ལའིབ་སྐོར་སྟོན་ས་ཡ་ངས། ཇ་ཡོད་ཞིམ་པོ་འདུག་ད་འདི་ཡང་ཇ་པ་ཏི་ཕ་གི་དེ་རེད་འདུག་དེ། ཕ་གི་ལ་བཞག་འདུག་ཨ། ནག་པོ་དྲག་ཤོས་ན་བླུག་རྒྱུ་དེ་རེད་ཤག་མོ་ཅི་དེ་ཆབ་སོ་ཡིན་ལ་སློ། ཆབ་སོ་དཔེ་ཡག་པོ་ཡོད་རེད། 140ལ་བཙོངས་སོང་ང་ལ། ད་ང་གཉིས། དང་ཤོས་སྤུན་ཀྱག་གཉིས་སུ་ཐུག་ར་འོ་དེ་ལ་སྤྲད་ཡིན་ད། ཚང་མ་ལ་སྤྲད་དེ་ད་ང་བུང་དེ་སར་དེ་ལ། འདི་ངས་ལ་ངོ་མ་ག་བ་རེ་ཅི་ལ་ཡིན་གྱི་ར། འདི་ཤུགས་ཉོས་ནས་སྤྲད་དེ་ཁྱེད་ཀྱིས་ཅི་ཟ་མ་སོང་། ངས་ཚང་མ་ལ་ད་ལྟ་བ་འདི་ཟ་ཡ་འདི་ཏིས་ཀུ་ག་ལེ་ག་ལེ། Calm down. ག་ལེ་ཅིས་ག་ལེ། སོ་རྒྱ་ས་ད་བ་ཡིན་འདི། ཨོ་ཧོ་ཧོ། ཨེ་སོ་ཆ་ལང་མར་དེ་ཧོ་རེ། ཡ་འདི་ཤོ་ཡ། ये तो चले जाओ उधर। बहुत अच्छा खाता है, खाएगा तो अच्छा है। खाता नहीं है। या। या, सा। बस, बस, बस। चलो। अम्मा, सो, सो, सो। हाथ में लगता है। जंप मारते हैं, जंप, या, जंप, या, जंप, या। ये भैया देख, कैच, कैच करता है, देखना। ये देख। बढ़िया। या, या, भैया। ये इनको लगाना है, इनको। ये देख, इनको देखना। इधर, इधर, wow, spotty dog, spotty dog। ओह, देखो, या। ओह, या, क्या इधर, या। वे, तूने बस, या। ये नहीं करते। नहीं ला। वाह, वाह, जबर जब, या, या। या, या, तुम, या, तुम, या। ओह, या। ओह, यार, ऊंचा हो गया ज्यादा ही। या। ओए, इसमें भी कैच कर लिया। या, क्या इधर? आ, या। ओह, ओए, देख कैसे पकड़ते हैं, बाप रे। रखिए ना, लास्ट। ओह, या। वाओ, या। ओह। वाह, उधर नहीं। उधर जाओ, उधर जाओ। उधर जाओ, उधर। उधर, खत्म। सफेद वाला। དེ་མིའི་མིག་ལ་མི་སྐྱ་འདྲ་ཡོད་ན་ཚོར་དོ་ད། ཁྱི་མིག་ལ་ཡོད་ན་ཡང་ང་ཅིག་ཆིས་ཀྱི་བུ་ཚོ་གཏོང་ཡོད་འགྲོ་ཆིས་ཀུ་ཆིས། ད་ཁྱི་ད་ཆི་ཐུག་མ་ར་ང་ནི་ཤི་འདུག་ཀུ་ཆི་སོ་རྒྱ་སར་ཀུ་ཆི། ཡང་ཀ་མེན་བྲིས་ར་ཨ་ནི་ཁྱེད་ར་ཆི་ན་འགྲིག་ས་རེད་ལོ། ཅི་ཐུག་ས་མ་རེད་ལོ། རིས་ནི་ཐུག་ས་མ་རེད་ཅི་གྲོགས་ར་དེ་ཚོ་ང་ཁ་བརྒྱ་བོ་ཐུག་ས་རེད་ལ། བའི་བའི། ད་ང་ཇ་བཏུང་ཚར་འགྲོ་མགྱོགས་མགྱོགས་འགྲོ་ཡི། ང་ཆུ་ཚོད་8པ་ལ་ཧོར་ཁང་ལྷོད་ལྷོད་ཅིག་བསྡད་དེ། वो देता है यहाँ पर है ना, ऐसा। ये हमारा दोस्त है, देखो, ये बड़ा खतरनाक होता है, ये आदमी मारता है, ये एकदम से སྦག་སྦག་བཏང་འགྲོ་དེ་ར་ཆོམ་གི་ལུག་ད་དེ་མི་མོ་སེར་ལ་སེ་འདི་སྒོ་ཕྱེ་ལ་སྟེ་སྒོ་དེ་ཁོང་ཚོ་དེ་དེང་སང་སྒོ་ཕྱེ་ཅེས་མི་འདུག་ལ་སྟེ་ཁོང་ཚོ་ཁོ་ཚོ་དེ་ཨ་ནི་ད་ང་དེ་བ་བ་ནས་ཡ་ཛན་ལེན་པ་སྤུན་ཀྱག་བུ་མོ་ཛན་ཨ་ནི་པེག་ཏག་ཏག་ཅ་ལག་སྤྲད་སོང་། ཨ་ནི་ངས་ཁྱེད་རང་ཚོ་ལ་ཉི་མ་གཅིག་ཉི་མ་གཅིག་ཁྱེད་རང་ཚོ་ལ། ཧང་གོ་ག་ཅིག་ཀ་ལེག་ཤན་ཨ་མ་དེང་སང་ག་ཅིག་ཁྱེད་རང་ཚོར་སྟོན་འོང་ལོ། ཨུ་ས་ཤ། ཨ་ནི་ང་ད་དེ་མོ་ཊ་ནང་མར་ཕར་རང་འཇགས་བསྐུར་བཞག་ཡིན་པ། ད་ང་སང་ཉིན་ཕར་ལོག་རོ་མོ་ཊ་དེ་ཕར་ལོག་འགྲོ་རེ་བྱས་ཙང་ང་མོ་ཊ་ནང་ལ་ཨ་ནི་ཅ་ལག་བསྐུར་བཞག་ཡིན། ཨ་ནི་ཁྱེད་རང་ཚོ་ཉི་མ་གཅིག་ང་ངོ་མ་ནི་བསམ་ས་ཡ། ཧང་གོ་ག་ཅིག་ཀ་ལེག་ཤན་ཅིག་སྟོན་དགོས་བསམ་སེ་ངས་སྟོན་འོང་ལོ། སབ་སི་ཀ་རའི་བར་ཐུགས་ལྟ་ཡ། ཅི་ཅི་ཞིག་ཏུ། ཁར་ཅིག་ཅུ་ཅུ། ཅུ་ཅུ་གོ་པལ་པུར། ཨ་ལེ་གོ་པལ་པུར་ཡོད་རེད། ཡ་ཡ། ཞབས་བྲོ་ཞིག་མཉམ་དུ་བསྐྱོད་ན། དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད། སེམས་ཁྲལ་བྱས་ནས་ཁྱེད་ཡོང་བ་མེད། མི་ལུས་དེ་ནས་ཡང་བསྐྱར་མེད། ཤི་ན་ཁྱེད་ཀྱི། ལགས་སོ། ལགས་སོ། ཐུགས་རྗེ་གནང་། ཆང་དེ་རིང་དགོང་དག་བཏུང་ཡས་ད་རྒྱག་རྩེ་ཞྭ་མོ་བསྟན་བཟང་ར་སིན་ཨ་ལོག་རྒྱ་རིད་ལ་ཆི། ངའི་རུམ་གྱི་ལྡེ་མིག་ག་ལོ་ཚེ་བརྟན་ནང་གི་ལྡེ་མིག། ཟ་ཁང་འདིར་དེ་ཟ་ཁང་འདི་ད་གིན་ཕར་སི་ཕ་ལོར་ལ་ཉལ་བསྡད་པ་ང་ད་མ་ཐོན་པ་དེ། ཧོ་ཊེལ་མིང་དེ་ཆང་ས་དང་དོ་བ་ལ་རྒྱག་འོ་རེད་ས། བར་ཐི་ཌེ་དང་ཆང་ས་དང་འདྲ་ན་ང་དེ་ཡག་པོ། སུད་སི་ལ་སླེབས་ཡོད། སབ་སི་ཀ་རའི་བར་གཅིག་གིས་ཨ་ཤོག་ཤོག་ལབ་ཟེར་ར། སླེབས་ར་ད་ཇ་འཐུང་ག་ཁྲིད་སླེབས་ཟེར་ར། གདོང་པ་སྟོན་གི་མི་འདུག་དེ་ལྟར། ཡ་ཧའི་ཏེ། Like, share, subscribe. ཨ་ཅེ་བཀྲ་ཤིས་ད་ད་ག་ཁྲིད་ལེགས་ཏེ་ད་དེ། ལེགས་དང་། ད་ལ་ད་ཁ་བདེ་བོ་ད་ཕོན་ནང་ལ། Like, share, subscribe. ག་རེ་ལའིཀ་ཤེར་སབ་སི་ཀ་རའིབ་ག་རེ། ཨ་རི་ལོ་ཊི་སི་གི་སྒེར་གྱི་ཉེ་འགྲམ་ལ་ནི་ཇ་འཐུང་ག་ཞིག་ད་དེར་ཇ་ཞིག་འཐུང་ག་ལས་ར་སབ་སི་ཀ་རའི་བར་གང་ལ་ཨིན་ཝའིཊ་བྱེད་ཀྱི་ཡོད་ད་ཇ་འཐུང་ག་ཤོག་ལ་སྟེ། ཇ་འཐུང་ག་ལས། Big fan. Big fan ཡིན་ལ་སྟ། ཉག་ཅིག་ཉིན་དུ་ལེའོ་ད་ལའིཀ་བྱེད་དགོས་ལ་སྟ་གི་མེད་ལ་མ། ལྟ་ཡོད། ལྟ་ཡོད་ཨ་ལེ་ལྟ་ཡོད་ལ། སབ་སི་ཀ་རའི་བར་ཡིན་ལ་སྟ་གོ། སབ་སི་ཀ་རའི་བར་ལ་ནི་དངོས་སུ་མཇལ་བ་དཔེ་དགའ་པོ་བྱུང་ཟེར། ཡུ་ཊུབ་པར་དངོས་སུ་མཇལ་དཔེ་དགའ་ལ་སྟ། ཨམ་དེ་ས་བི་ཌིའོ་ནང་ཡོད་རྒྱུ་དང་དངོས་གནས་དངོས་གནས་རེད་གཅིག་པ་རེད་དེ། གཅིག་པ་རེད། གཅིག་པ་གཅིག་རྐྱང་། གཅིག་པ་རེད་ད་ཡ་ཁ་ཤས་ལས་ད་མ། ཡུ་ཊུབ་ནང་ལ་གདོང་པ་མཛེས་མ་མཛེས་མ་བཟོས་དངོས་གནས་མཐོང་ལ་ཞེ་དྲག་བཟོ་ང་ཡུ་ཊུབ་ནང་ག་རེ་ཡོད་རྒྱུ་རང་འཇགས་རེད་ད་ཡ། ང་རང་འཇགས་རེད་ད་ཡ་ང་རང་འཇགས་རེད་ད་ཡ། རང་འཇགས་རེད། ཨོ་ཁེ། འདི་མཛེས་འགྲོ་ཞིག་ག་རེད། ད་ཡ། ད་ལ་མ་ལ་ཞིག་ཨོ་ད་ང་དེ་ལོ་ཊི་སི་ལས་དེ་ལོ་ཊི་སི་ལ། དེ་ལོ་ཊི་སི་ལ་ད་རྒན་ལགས་དེ་ཚོ་ཨ་ནི་ཅོང་ད་ར་ལ་ཕུཊ་བོལ་དུར་ག་འགྲོ་ཡ་རེད་ད་ཨ་ནི་ང་ལ་དེ་ལ་ལིཕ་རག་སོང་། དེ་ལོ་ཊི་སི་ཡ་ངས་ཞིག་སབ་སི་ཀ་རའི་བར་ཡོད་ན་ཡ་ཁྱེད་སློབ་གྲྭ་ཕ་ལེཤ་བེག་ཁྲིད་དགོས་ལོ། ཡབ་ཞིག་མ་ཞིག་སྟོན་མེད་ལོ་ང་མང་མང་གི་བེད་འགྲོ་ཡ་མེད་དུས་ཚོད་མི་འདུག་དེ། བྱིའུ་སྐད་སྙན་པོ་འདི་འདྲ་འདུག་ད། ཐང་ཏིང་། རྗེས་ལ་དུར་ཀ་ལེ་ར་དེ་ལས་དུར་རེ་མར་དེ། དེ་དུར་ནས་འགྲོ་བ་རེད་ཉི་མ་དེ་ཚེ་རེད། ལོ་ཊི་སི། ལོ་ཊི་སི། ཨུ་ཆིང་ཆིང་ཆིང་ཟིན་ཏེ། ཨ་ནི་དགོང་དག་ལོ་ཊི་སི་མང་པོ་སྟོན་རག་མ་སོང་། ཁ་ཡི་སང་ཚོ་འགྲོ་རིང་གི་འདུག་ཡ་གནམ་གཤིས་ཆར་པ་རྒྱག་ཡ་འདུག་ལ་འདྲེ། དེ་འདྲའི་འདྲ་བོ་ཅིག་ལོ་ཊི་སི་ཁྱི་ངོ་ཤེས་མཁན་ཡོད། ཁྱི་མིང་ག་རེ་འདི་ག་ཅི། ནག་རི་དང་། དཀར་གོ། ཊའི་གར། ཊའི་གར། ལོ་ཊི་སི། ལོ་ཊི་སི་ལ་སླེབས་ཡོད་ར། ལས་བྱེད་61་ག་ཚོད། ལས་བྱེད་ག་ཚོད། ལས་བྱེད་21་དང་ཕྲུ་གུ་60། 67་ཡོད་ལ་སློབ་གྲྭ་ལ། ཡ་ཡ་ད་ང་ཚོ་ང་དེ་ལིཕ་རག་སོང་ཕར་ལོག་ཡ་གི། ཕར་ཏིས་ང་སྣེ་ན་ང་ཚོ་ཡང་དེ་རིང་ཡང་སྒྲོལ་མ་མཚོན་དོན་རེད་བ། ང་ཆུ་ཚོད་7་པ་ནས་12་དེ་ངེས་རེད། ང་ཚོ་གུ་རུབ་དེ། བྱས་ཙང་ད་དེ་ནི་མ་ལིཕ་རག་སོང་ར་རྒན་ལགས་ཐུགས་རྗེ་གནང་། ང་ཚོའི་ལས་བྱེད་ཀྱིས་ཨ་ནི་ང་ཚོའི་ལམ་ཁ་ལ་ཟ་ལ་ནི་འདི་སྤྲད་སོང་། ཁོ་རང་ད་ལྟ་སིང་གལ་རེད། ཨ་ནི་ཁོ་རང་ལ་ནི་ཝའིཕ་དགོས་ལབ་ཀྱི་འདུག་ཨ་ནི་ལོ་ག་ཚོད་ཡིན་ནའི་ཁྱད་པར་མེད་ལབ་མ། ལོ་ག་ཚོད་བྱས་དགོས། 30 40་བར་ལ་ནི་རག་ན་འགྲིག་ས་རེད་ལབ་སོང་། ཁོ་རང་ལོ་ཏི་སི་གི་མ་བྱས་རེད། དངོས་གནས་གློ་བུར་ལྟ་ངེས། ལོས་ར། ལོས་ར་ལ་ད། ལོས་རེད་མ་རེད་དང་པོ་ལབ། འཚང་ཁ་བོར་རྒྱག་ག་ལོས་ད་ཁྱེད་རང་ལ། དངོས་གནས་རེད་འཚང་ཁ་རྒྱག་ཡོད་ད་ནི་ཡང་ཁྱེད་རང་དམ་མེད་ཡོད་ར། ལོས་ལོས་མ་རེད། ལོས་ར། ཨོ་ད་ཕ་གི་དེ་ཚོ་སུ་རེད། ཨོ་ད་དེ་ཡང་ཨུ་སྟ་ར་ལོ་ཏི་སི་གི་ལས་བྱེད་རེད་ད། ལོ་ཏི་སི་རེད་ཤག་ལོ་ཏི་སི། ལོ་ཏི་སི་ད། ཅོང་ད་ར་ཏི་སི་བི་གཉིས་བར་ལ་ཕུཊ་བོལ་རྐང་རྩེད་སྤོ་ལོའི་འགྲན་བསྡུར་རེད་འདུག་ད་དེ་སུ་ཐོབ་ཀྱི་འདུག་ད་རེད་ད་ང་ཚོ། ད་དེ་རིང་སི་ཊར་ཊིང་དེ་དེ་བྱེད་དགོས་ར། ར་སི་ཊར་ཊིང་དེ་ར་དེ། ད་དེ་དེ་སི་ཊར་ཊིང་དེ་ནི་ཅོང་ད་ར་ལ་རེད་ད། Thank you. Mama, aku number 15 lah. ཡ་ད་ལོ་ཏི་སེ་ལ་དེ་ར་སྟེ་སའིཌ་ཀོར་ནར། ཨོ་ཐོ་ཏོ་སེ་ཡུ། ད་ཤུ་ཨ་བེད་ཏོ། Nice, nice, nice. Nice try, Gila. Go there. Zuma, Zuma, Zuma. Mbappe, Mbappe, Mbappe. Mbappe. Sticker, sticker, sticker. Offside to, Kishina. ད་སི་པྲེ་ཅིག་གཏོར་ར་ཡག་པོ་རྩེ་སར་དང་། ཅི་ཀིན་ཏན་དུ་རི་བྲལ་ལི་སྟ། ད་འུ་ཚོ་དེ་ད་བྲལ་ལི་ད་ཟེར། ཡ་ལགས་སོ། བཀྲ་ཤིས་བདེ་ལེགས་ཡང་བསྐྱར། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་འདྲས་མཐོང་སོང་ཁྱེད་རང་ཚོ་ལ། ཆང་ས་སུ་ཡིན་ན་བུ་དང་བུ་མོ་མཐོང་ཡ་མི་འདུག་ནང་མི་མཐོང་ཡ་མི་འདུག་མི་ནི་མང་པོ་ཞིག་འདུག་ཨེ་སེམས་མི་སྒུག་བསྡད་ཡིན་པས། མནའ་མ་དང་མག་པ་འཚོལ། ག་བ་འདུག་སུ་འདུག་ག་བ་འདུག་འཚོལ་ཡིན་པ་མིག་གཉིས་རེ་རེ་རེ། ཁ་ཤས་ཀྱིས་ད་ཕོར་ཝར་ཌི་བྱེད་ཀྱི་བྱེད་ཀྱི་འགྲོ་ཡིན་གྱི་ད། ཕོར་ཝར་ཌི་ག་དུས་ནས་བྱས་ཡོད་མ་རེད་ད། ལྟད་མོ་བྲོ་བ་ཡོད་མ་རེད་ད། སི་ཊར་ཊིང་ནས་བྱས་ནས་ལྟ་བར་ལོ། ད་ཡིན་ནའི། ད་ལྟ་གི་བརྙན་ཐུང་འདི་ཁྱེད་རང་ཚོ་ཨེག་སའི་ཊིང་ཡ་ཡོད་བྱུང་ཡོད་པ་ད། ད་ལྟ་འདི་ཊེ་ལར་རེད་ད། This is a trailer. Picture अभी बाकी है. ནི་ཆང་ས་གི་བརྙན་ཐུང་ཉི་མ་གཅིག་གི་བརྙན་ཐུང་འདི་ཁོ་རང་ངའི་ཉི་མ་གཅིག་ག་ལྷོར་ད། Day in my life ལབ་ར། འོ་དེ་ཨེ་འདྲ་རིང་པོ་ཆགས་ས་ཡ་བྱས་ཙང་ངས་བསམ་སོང་ད། ང་རང་གི་པིགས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 ་ཛ་ར་ཚོ་ར་བྱོས་ར་ད། ཆུང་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 ཀི་ལིབ་རྒྱག་རྒྱུ་དེ་ཚང་མ་རྡོག་རྡོག་ཅིག་བཟོས། ངས་བརྙན་ཐུང་ཅིག་བཟོས་བཞག་བསམ་སོང་། འདི་གི་ད་ཉི་མ་གཅིག་གི་བརྙན་ཐུང་རྡོག་རྡོག་འདྲ་བོ་ཅིག་ངས་ད་རིང་འདི་ལ་བླུགས་ཡིན་ར། ཆང་ས་ག་ཅིག་དེ་ག་ཡིན་ཟེར་ན་ཡང་བརྙན་ཐུང་དཔེ་རིང་པོ་ཆགས་ཀྱི་འདུག་ཨ་ཡ། ཆུ་ཚོད་1་མ་ཟིན་ཙམ་ཆགས་ཀྱི་འདུག་ར། ཆང་ས་ག་ཅིག་དེ། བྱས་ཙང་ངས་ཀྱི་ཨེ་ཌི་ཊིང་ཡག་པོ་བྱས་ནས་བྱས་ཡིན་ར། གཞས་དེ་ཚོ་ཡག་པོ་བྱས་བདམས་ཡག་པོ་བྱས་བླུགས་ཡིན་ར། མི་མི་ཚེ་གཅིག་ག་ཅིག་ཆང་ས་ར་ཡ། བྱས་ཙང་ནི་གཞས་དེ་ཚོ་ཡག་པོ་བྱས་ནས་ཚགས་ཚུད་བྱས་མེད་ར། ཡག་པོ་བྱས་བླུགས་ཡིན། བྱས་ཙང་ངས་ཀྱི་ནི་ཆང་ས་ག་ཅིག་དེ་བརྙན་ཐུང་དེ་ལ་དུས་ཚོད་དེ་ལེན་གྱི་ཡིན་ར། ཨ་ནི་རྗེས་ལ་ནི་གང་མགྱོགས་མགྱོགས་ཁྱེད་རང་ཚོ་ལ་འདུག་སེ་སྤྱན་འབུལ་ཞུ་ཡས་ཡིན། ཆང་ས་ག་ཅིག་ཆང་ས་སུའི་ག་ཅིག་ཡིན་པ་དང་ཨ་ནི་སུ་སུ་ཡིན་པ་ཨ་ནི་གདོང་པ་རྗེན་པ་ཁོ་རང་ངས་ཁྱེད་རང་ཚོ་སྟོན་གོ། ཨ་ནི་འདི་ན་ཨ་མ་བསྟན་བཟང་ཡི་རོལ་ཡོད་ད་ཡ། དེ་འདྲ་བོ་ཅིག་ཡིན་ར། ཨ་ནི་གཞས་དང་ཚོ་ཆང་ས་ཞོགས་ཀའི་ཆུ་ཚོད་9་ནས་འགོ་བཙུགས་ར། 9་ནས་འགོ་བཙུགས་རེད། ནང་ལ་ཆང་ས་རྟེན་འབྲེལ་བྱེད་རེད། ནང་ཁུལ་འདྲ་བོ་བྱེད་རེད། ནང་ལ་དེ་ཆང་ས་བརྒྱབ། ཨ་ཅན་མི་མང་རྩ་ལ་ཕ་གི་ཆུ་ཚོད་3་པ་ནས་ནི་ཧོལ་ནང་འགྲོ་བྱེད་རེད། ཨ་མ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 ་རོ་ནག་ཅིག་འདུག་རོ་ནག་ཞིག་འདུག་ཝའོ། ཕོ་གསར་མོ་གསར་གང་དེ་མིག་ལ་ཨེག་སར་སའིཛ་ཤི་མ་ཤི་ར་ཡ་ཅིག་སྐྱིད་པོ་དང་འདྲ་ནི་གཞས་འཁྲབ་མཁན་འདུག་གཞས་བཏང་མཁན་འདུག་ཨ་མ་གཞས་པ་ལས་གཞས་བཏང་གཞས་པ་མིང་ཤེས་མེད་ར། ངས་ཁྱེད་རང་ཚོ་འདི་ན་ད་ལྟ་འདི་ན་སྟོན་འདུག་ཨ། གཞས་བཏང་མཁན་རེད་ལ་ཟེར་ར། ང་ནི་དྲང་པོ་བཤད་ན་གཞས་འདི་བཏང་མཁན་དང་མི་མང་ཆེ་འདི་མིང་ཤེས་མེད། ང་དེ་ག་སྐད་ར་ཉན་དགའ་བོ་ར། གཞས་འདྲ་བོ་དེ་འདྲས་དམིགས་བསལ་ང་དཔེ་ཆ་རྙིང་པ་ཨེན་ཊིག་གཞས་དེ་འདྲས་ཉན་དགའ་བོ་ཡོད་ར། བོད་གཞས་ཉན་གི་ཡོད་ད་ཡང་འདི་མ་རེད་ད། བོད་གཞས་མ་ཉན་མཁན་འདི་མ་རེད་ད། ཡང་གཞས་འཁྲབ་པའི་ག་རེ་མིའུ་ཛིག་བཏང་ན་ང་འཁྲབ་ཆོག་ཆོག་དེ་ཤེས་ཀྱི་ཡོད་ར། ཨོ་ཡི་གེ་སྐྱེ་བོ་ཡིན་གྱི། ད་ང་ད་ལྟ་དཔེ་ཐང་ཆད་དེ་དཔེ་དཔེ་ཁོ་ར་ཁ་ཆད་དེ་ཉི་མ་གཉིས་གསུམ་ཅིག་དཔེ་བི་ཟི་འདྲ་བོ་ཆགས་ར། དཔེ་ཡ་མ་ད་རིང་ཇོ་མ་མཚན་དུས་ད་ཨ་མ་གཉིད་ཚོགས་འོར་རྒྱག་འདུག་ང་། བྱས་ཙང་ནི་ང་ཚོ་ད་འདུག་བྱས་ནས་ར། ནེགསི་བརྙན་ཐུང་འདི་གང་མགྱོགས་མགྱོགས་འདུག་བྱས་བླུགས་ཡ་ཡིན། ཡག་པོ་བྱས་ནས་བཟོས། ཨ་ནི་ཁྱེད་རང་ཚོ་ནས་ལྟད་མོ་ལྟ་མཁན་ཡིན་ན་བྲོ་བ་ཆེན་པོ་བྱས། ཨ་ནི་ཡང་ཁྱེད་རང་ཚོ་གི་ངོ་ཤེས་པ་དང་སྤུན་ཀྱག་དེ་འདྲས་སླེབས་ཡོད་ཀྱི་རེད། ད་ང་ཚོ་ཆང་ས་དེ་ལ་རེད་བ། ཆང་ས་དཔེ་གྲ་རྒྱས་པོ་བྱས་སྐྱིད་པོ་བྱས་ཨ་ནི་ཞལ་ལག་དེ་ཚོ་དཔེ་ཞིམ་པོ་བཟོས་ཤག་རེད་བ། ད་ལྟ་ནི་དཔེ་སྐྱིད་པོ་བྱུང་སོང་། ཧ་ལས་པའི་སྐྱིད་པོ་བྱུང་སོང་ར། ཨ་ནི་ད་དེ་འདྲས་འགྲོ་གི་རེད་ད། ནེག་སི་བརྙན་ཐུང་ལ་ནི་ཁྱེད་རང་ཚོ་ཡང་གང་མང་རྒྱབ་སྐྱོར་གནང་མ་ཤེས་ཨ་མ་བསྟན་བཟང་ལ་ལོ། ཨ་ནི་ཁྱབ་བསྒྲགས་དེ་ཚོ་ཡིན་གཅིག་མིན་གཅིག་ལྟ་རོགས་གནང་སྐུ་མཁྱེན། སི་ཀིབ་མ་བྱེད་རོགས་གྱིས། གལ་ཏེ་ངའི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ལའིཀ་ཀོ་མེན་ཊི་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཡ་ཡ་ཨ་ནི་ད་ཞག་འོ་དང་དཔེ་ཐང་ཆད་དེ་གཟུགས་པོ་ང་ཚོ་ཐང་ཆད་མིག་ང་ཚོ་གཉིད་ཀྱི་རིལ་དེ་བཞག་ན་སང་ང་ཚོ་ལྕགས་པོ་གནང་སབ་སི་ཀ་རའིབ་ཚང་མ་ལྕགས་པོ་གནང་ལོ། ཁྱེད་རང་ཚོ་ལྕགས་པོ་གནང་ན་ཨ་མ་བསྟན་བཟང་གི་ཅེ་ནལ་ལྟ་མཁན་ཁྱེད་རང་ཚོ་རེད་བ། འོ་ཨ་ནི་ངེད་ཀྱི་འདི་ངེད་ལ་ངེད་ལའིབ་ཅིག་བཟོས་སོ། འདི་ལ་ལྟ་མཁན་དཔེ་ཡག་པོ་རག་ཤག་ཐུགས་རྗེ་གནང་རྒྱབ་སྐྱོར་བྱེད་ཀྱི་འདུག་ང་རང་བསམ་པ་ལ་ད་ཀོ་མེན་ཊི་འདྲ་མི་གཅིག་གཉིས་ཀྱིས་ཀོ་མེན་ཊི་འདྲ་སྤྲད་ར་སེམས་པ་ཅིག་སེམས་པ་སྐྱོ་མཁན་འདྲ་བོ་བྱེད་ཀྱི་འདུག་ར་ཡ། ཨ་ནི་ཀོ་མེན་ཊི་ཁྱེད་རང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ཨ་ཡ་ཨ་མ་བསྟན་བཟང་ཡག་པོ་བཟོས་འདུག་ཨ་མ་བསྟན་བཟང་ང་ཚོ་རང་ལ་སཔོར་ཊི་ཡོད། ཨ་མ་བསྟན་བཟང་ཁེ་ན་ཌ་ནས་ཡིན་ང་སུད་སི་ནས་ཡིན་ལ་དྭགས་ནས་ཡིན་ཨ་ནི་ཁ་ར་ས་དཀོན་མཆོག་གསུམ། ཨ་རི་ནས་ཡིན་འགྲོ་ལ་ནས་བྲིས་འདུག་ཨ་ཡ་དཔེ་སྐྱིད་པོ་འདུག་རྒྱབ་སྐྱོར་དཔེ་ཡག་པོ་གནང་གི་ཐུགས་རྗེ་གནང་ལོ། མུ་མཐུད་ནས་ཡིན་ད་ལོ། ཨ་ནི་ཀོ་མེན་ཊི་བྲིས་མཁན་གཅིག་དེ་ཚོ་ཡིན་ར་ཐང་ཆད་བྱོས། ཨ་ཅེ་ལ་ད་བརྙན་ཐུང་བཟོས་མང་པོ་སྤེལ་ཡོད་ང་ར་ག་ལེ་ག་ལེ་ངེད་ལ་ས་ང་ཧང་གོ་ཤུས་ཀ་ལེག་ཤན་གང་མགྱོགས་མགྱོགས་ཅིག་ད་ལྟ་ཆང་ས་ཅིག་བརྙན་ཐུང་ཅིག་བླུག་གི་རེད་བ། འདི་རྗེས་ལ་ངས་ག་ལེ་ག་ལེ་བཟོ། ད་ང་མུ་བི་ཅིག་འཁྲབ་བསྡད་ཡོད་ར། མུ་བི་མིན་ཙི་ད་དེ་མར་ད་པིག་ཅར་ག་ཅིག་མུ་བི་ལབ་ཀྱི་མེད་ད། ང་རང་གཏམ་བརྗོད་ཅིག་བཟོས་བསྡད་ཡོད་བ། རོལ་ད་ང་རང་གཅིག་པོ་ར་འོ་དེ་ཏིས་ཁག་པོ་འདུག་ར། འདི་བཟོས་དེ་ཁ་ཅིག་ན་བི་ཌིའོ་བཟོ་མཁན་ཤུཊ་བྱེད་མཁན་དགོས་ར། ང་ཁ་ཅིག་ལ་ང་རང་གིས་ཤུཊ་བྱེད། ང་རང་ཕར་འགྲོ་ཀེམ་ར་སེཊ་བྱེད། ལས་ཀ་ཡ་ཡ་མང་པོ་ཆགས་ཀྱི་འདུག་ར། ཨ་ནི་ཏག་ཏག་བ་ཊན་མནན་འདུག་བསམ་ན་ང་ཨེག་ཊིང་རོགས་འགྲོ་བྱེད་ཀྱི་ཡོད་ར། ཅིག་ལྟ་ག་འགྲོ་དེ་བ་ཊན་འདི་མནན་མི་འདུག་དཀའ་ལས་ཞེ་དྲག་འགོ་ནས་ཞུ་དང་ང་སེམས་ཤུགས་ཆག་འགྲོ་གི་འདུག་ར། བྱས་ཙང་ད་ང་ད་ལྟ་དཀའ་ལས་དཔེ་མང་པོ་རྒྱག་གི་ཡོད་ཡུ་ཊུབ་སྒང་ལ་ར། ཨ་ནི་ཁྱེད་རང་ཚོ་ཡིན་ནའི་ང་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨ་ནི་ངས་ཅིག་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལོ། དྲན་པ་མ་བརྗེད་ལྟད་མོ་དེ་རོགས་རེ་ལྟ་ར་ཕར་འགྲོ་མ་ཤག་ལོ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ཨོལ་བ་ཊན་དེ་ཡིན་གཅིག་མིན་གཅིག་མནན་རོགས་གནང་། ཨ་ནི་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་ལོ། ལགས་སོ། ཨ་ནི་ཚང་མ་ལྕགས་པོ་གནང་། རྗེས་སུ་མགྱོགས་པོ་མཇལ་ལོ། ནེག་སི་བརྙན་ཐུང་ལ།